དེ་ཡིན་པ། འོ་ད་དེ་ཚོ་སྤྱིར་བཏང་ནས་ཁ་སང་ང་ཚོ་བསླབ་ཚར་རེད། ད་ང་ཚོ་བསྐྱར་སྦྱོང་ཡིན་ད། བསྐྱར་སྦྱོང་རི་བི་ཤན། ཨ་ནི་མཉམ་དུ་ང་ཚོ་སློབ་ཚན་དེ་རིང་གི་སློབ་ཚན་གསར་པ་དེ་འགོ་བཙུགས་ཡ་ད། འོ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་ཀློག་ད། ད་བ་ང་བང་། ཨེ། ད་འོ་མ་ར་མར། དཔེ་ཡག་པོ་ཡ། བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་འདི་ཀློག་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཀློག་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་བྱ། ཁ་པར་ཁ་རྒྱབ་བྱ། ཨོ་ཁེ་ཡ། དོ་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ཨོ་དེ། དོ་བ་ཡ་བཏགས་བྱ་དེ། དོ་བ་ཡ་བཏགས་བྱ་གི་གུ་བྱི་ད་བྱིས། དཔེ་ཡག་པོ། དཔེ་ཡག་པོ། ད་དེ་ཚོ་ཚང་མ་ཡག་པོ་ཞིག་ཀློག་ཐུབ་པ་བྱས་འོ་ད་ཡ། ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་ཀློག་ད། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་ག་འདྲ་སེ་ཀློག་རེད། ཡ་འདི་ཀློག་ད། འདི་ཀློག་ད། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་ཀློག་ད་ཡ། ཀརྨ་བརྩོན་འགྲུས། ད་འོ་པ་འགྲེང་བུ་པེ། Good. འདི་དྲན་པ་གསལ་སོང་། འདི་ག་འདྲ་སེ་ཀློག་རེད། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། Good. ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་ག་རང་། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་དེ། རིག་འཛིན་སྒྲོལ་མ་འདི་ཀློག་ད། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་འདི། ད་འོ་བ་ཡ་བཏགས་ཡ་འགྲེང་བུ་ཡེ། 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 ཨོ་ཡ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་འདི་ཀློག་ད། ད་འོ་ཀ་ར་བཏགས་ཀྲ་ང་ཀྲེང་། བསྟན་འཛིན་བདེ་ཆེན་འདི། ར་བཏགས་མི་འདུག་ཨ། ར་བཏགས། ད་འོ་ཀ་ན་རོ་ཀོ་ང་ཀོང་། ཨོ། Good. ད་འོ་ཀ་ན་རོ་ཀོ་ང་ཀོང་། འདི། ད་འོ་ཀ་ར་བཏགས་ཀྲ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ལ་ཀྲོལ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། དཔེ་ཡག་པོ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཧ་ལོ། དབང་འདུས་ཚེ་རིང་འདི་ཅིག་ཀློག་ཨ། འདི་ཅིག་ཀློག་ད། ད་འོ་བ་ང་བང་། དབང་འདུས་ཚེ་རིང་འདི་ད་འོ་བ་ང་བང་རེད་པས། ད་འོ་བ་ང་བང་། ཨོ། རང་གི་མིང་ཁོ་རང་དེ་དབང་ལབ་མཁན་དེ། དབང་འདུས་ཚེ་རིང་དབང་འདི་ཡིན་པ། ཨ་ནི་འདི། ད་འོ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཨོ་འདི། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། འདི། ད་འོ་བ་འགྲེང་བུ་བེ། འདི། བ་འགྲེང་བུ་བེ། ད་འོ་ཀ་ན་རོ་ཀོ་ང་ཀོང་། སྐད་མ་རྒྱག་སྐད་མ་རྒྱག་ཨོ་ཡ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། ལ། ཚེ་རིང་དཔལ་མོ་འདི་ཅིག་ཀློག་ཨ། ད་འོ་མ་ར་མར། འདི། ད་འོ། པ་ཡ་བཏགས་ཆ་ཡི་གུ་ཆི་ད་ཆིད། ད་འོ་པ་ཡ་བཏགས་ཆ་གི་གུ་ཆི་ད་ཆིད། ད་འོ་པ་ཡ་བཏགས་ཆ་ཡི་གུ་ཆི་ད་ཆིད། འདི། ད་འོ་ཀ་ར་བཏགས་ཀྲ་ན་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་འདི། ད་འོ་བ་ཡ་བཏགས་ཡ་འགྲེང་བུ་ཡེ། ད་འོ་བ་ཡ་བཏགས་ཡ་འགྲེང་བུ་ཡེ། Good. འདི། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། དཔེ་ཡག་པོ། ཡ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་འདི་ཀློག་ད། ད་འོ་བ་ང་བང་། Good. འདི། ད་འོ་མ་ར་མར། Good. འདི། ད་འོ་པ་འགྲེང་བུ་པེ། འདི། ད་འོ་ག་ར་བཏགས་ག་ན་རོ་གོ་ང་གོང་། Good. འདི། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ཨོ་ཁེ། རྔན་པ་མ་ཉོ་གོང་། ཡ། ཡ་ད་འདི་ཡིན་ད། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད་ཚང་མ། བའོ་ཤེ་ད་བཤད། བ་འོག་ཤེ་ད་བཤད། བ་འོག་ས་གི་གུ་སི་ལ་བསིལ། བ་འོག་ས་གི་གུ་སི་ལ་བསིལ། བ་འོག་ཟ་ཞབས་ཀྱུ་ཟུ་ང་བཟུང་། བ་འོག་ཟ་ཞབས་ཀྱུ་ཟ་ཞབས་ཀྱུ་ཟུ་ང་བཟུང་། ཟུ་ང་བཟུང་། བ་འོག་ཞ་འགྲེང་བུ་ཞེ་ས་བཞེས། བ་འོག་ བ་འོག་ཞ་འགྲེང་བུ་ཞེ་ས་བཞེས། འགྲེང་བུ་ཞེ་ས་བཞེས། བ་འོག་ཅ་ན་རོ་ཅོ་ས་བཅོས། བ་འོག་ཅ་ན་རོ་ཅོ་ས་བཅོས། སུ་རེད། སྐད་རྒྱག་མཁན་དེ་སུ་རེད། ཨོ་ཁེ། དེ་རྗེས་ལ་ཡིན་ད། བ་འོག་ར་ཉ་བཏགས་རྙ་ན་བརྙན། བ་འོག་ར་ཉ་བཏགས་རྙ་ན་བརྙན། རྙ་ན་བརྙན། བ་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོག་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་འོག་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་འོག་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། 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 མ་འོག་ཁེ་ན་མཁྱེན། མ་འོག་ཁེ་ན་མཁྱེན། མ་འོག་ཆ་གི་གུ་ཆི་ན་མཆིན། མ་འོག་ཆ་གི་གུ་ཆི་ན་མཆིན། མ་འོག་ཐ་ཞབས་ཀྱུ་ཐུ། མ་འོག་ཐ་ཞབས་ཀྱུ་ཐུ། མ་འོག་ཚ་འགྲེང་བུ་ཚེ་འ་ཞབས་ཀྱུ་འུ་མཚེའུ། མ་འོག་ཚ་འགྲེང་བུ་ཚེ་འ་ཞབས་ཀྱུ་འུ་མཚེའུ། མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། མ་འོག་ཉ་མ་མཉམ། མ་འོག་ཉ་མ་མཉམ། མ་འོག་ག་ར་བཏགས་སྒྲ་གི་གུ་སྒྲི་ན་མགྲིན། མ་འོག་ག་ར་བཏགས་སྒྲ་གི་གུ་སྒྲི་ན་མགྲིན། མ་འོག་ག་ཞབས་ཀྱུ་གུ་ར་མགུར། མ་འོག་ག་ར་བཏགས་ག་ཞབས་ཀྱུ་གུ་ར་མགུར། མ་འོག་ད་འགྲེང་བུ་དེ་འ་ཞབས་ཀྱུ་འུ་མདེའུ། མ་འོག་ད་འགྲེང་བུ་དེ་འ་ཞབས་ཀྱུ་འུ་མདེའུ། མ་འོག་ང་ན་རོ་སྔོ་ན་མངོན། མ་འོག་ང་ན་རོ་སྔོ་ན་མངོན། ཡ། འ་འོག་ག་ག་འགག། འ་འོག་ག་ག་འགག། འ་འོག་ཇ་གི་གུ་ཇི་མ་འཇིམ། འ་འོག་ཇ་གི་གུ་ཇི་མ་འཇིམ། འ་འོག་ད་ཞབས་ཀྱུ་དུ་ན་མདུན། འ་འོག་ད་ཞབས་ཀྱུ་དུ་ན་མདུན། འ་འོག་ཕ་འགྲེང་བུ་ཕེ་ལ་འཕེལ། འ་འོག་ཕ་འགྲེང་བུ་ཕེ་ལ་འཕེལ། འ་འོག་ཚ་ན་རོ་ཚོ་ལ་ཚོལ། འ་འོག་ཚ་ན་རོ་ཚོ་ལ་ཚོལ། འ་འོག་ཆ་མ་འཆམ། འ་འོག་ཆ་མ་འཆམ། འ་འོག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། འ་འོག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། འ་འོག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། འ་འོག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། འ་འོག་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། འ་འོག་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ཉ་མ་ས་ཉམས། ཉ་མ་ས་ཉམས། ར་གི་གུ་རི་ག་ས་རིག། ར་གི་གུ་རི་ག་ས་རིག། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ས་ཙ་བཏགས་སྩ་ལ་བཏགས་སྩལ། ས་ཙ་བཏགས་སྩ་ལ་བཏགས་སྩལ། ཤ་གི་གུ་ཤི་ན་བཏགས་ཤིན། ཤ་གི་གུ་ཤི་ན་བཏགས་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཏགས་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ཁྱེ་ར་བཏགས་ཁྱེར། ཁྱེ་ར་བཏགས་ཁྱེར། ར་ན་རོ་རོ་ལ་བཏགས་རོལ། ར་ན་རོ་ལ་བཏགས་རོལ། ཨོ་ཡ། ད་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་བཅུག་གིན་ད། ཨོ་འདི་ནས་ཡིན་ད། ཡ་དང་པོ་དེ་ཀུན་དགའ་ཚེ་བརྟན་ལག་པ་བརྐྱངས་སོང་ཨ། ཡ་ཀུན་དགའ་ཚེ་བརྟན་འདི་ནས་བཞིན་ཀློག་ཨ། འདི་ཀློག་ད། འོག་ཤ་བཏགས་ཤེ། འོག་ས་གི་གུ་སི་ལ་སིལ། Good. འོག་ས་ཞབས་ཀྱུ་ཞུ་ང་ཞུང་། འོག་ཤ་འགྲེང་བུ་ཤེ་ས་ཤེས། འདི། འོ། ཅ་ན་རོ་ཅོ་ས་ཅོས། འོ། ར་ཉ་བཏགས་རྙ་ན་རྙོན། གཞན་པ་ཚང་མ་ཡག་པོ་ལྟ་དེ། འོ། ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། དཔེ་ཡག་པོ། འོ། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། Good. འོ། ལ་ཏ་བཏགས་ལྟ་ན་རོ་ལྟོ་ལ། དེ་ཚུ་བ་བསྟན། སུ་རེད་སུ་རེད། དེ་གཞན་པ་མ་ཀློག་པ་དེ་བསྟན་འཛིན་ཀུན་དགའ་ཚེ་བརྟན་རེད། ད་དང་པོ་ཡ་ཡིན་ད། ཀུན་དགའ་ཚེ་བརྟན་འདི་རེད། ག་རེ་མཐའ་མ་དེ། འོ། ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། དཔེ་ཡག་པོ། ཀུན་དགའ་ཚེ་བརྟན་ཅི་ཡང་ནོར་མ་སོང་ད། ཚང་མ་དཔེ་ཡག་པོ་ཀློག་སོང་། ཡ་དེའི་རྗེས་ལ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། ཨོ། རིག་འཛིན་སྒྲོལ་མ་འདི་ཀློག་ད། བའོ་ཤ་ད་བཤད། ཨོ་སྐད་ཆེན་པོ་ཀློག་དགོས་ད་དེ། བའོ་ས་གི་གུ་སི་ལ་བསིལ། Good. བའོ་ཟ་ཞབས་ཀྱུ་བཟུ་ང་བཟུང་། བའོ་ཤ་འགྲེང་བུ་ཤེ་ས་ཤེས། བའོ་ཞ་འགྲེང་ཨོ། དེ། བའོ་ཞ་འགྲེང་། བའོ་ཅ་ན་རོ་ཅོ་ས་ཅོས། Good. དེ། བའོ་ར་ཉ་བཏགས་རྙ་ན་བརྙན། དེ། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། Good. བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྒྲུ་བ་སྒྲུབ། དེ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། དེ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། དཔེ་ཡག་པོ། ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། ཧ་ལོ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་སྐད་གོ་འདུག་རྒན་ལགས་སྐད་གོ་འདུག་ཨོ་དབང་འདུས་ཚེ་རིང་ཡིན་ད། འདི་ཀློག་ད། འདི་ནས་ཀློག་ད་ཡ། མའོ་ག་ན་གན། མའོ་ཅ་གི་གུ་ཅི་ན་ཅིན། མའོ་ཏ་ཞབས་ཀྱུ་ཏུ། Good. མའོ་ཙ་འགྲེང་བུ་ཙེ་འ་ཞབས་ཀྱུ་འུ་ཙེའུ། མའོ་ག་ན་གོ། དཔེ་ཡག་པོ། མའོ་ཉ་མ་མཉམ། མའོ་ག་ར་བཏགས་གྲ་གི་གུ་གྲི་ན་གྲིན། མའོ་ཀ་ཞབས་ཀྱུ་ཀུ་ར་སྐུར། མའོ་ཏ་འགྲེང་བུ་ཏེ་འ་ཞབས་ཀྱུ་འུ་ཏེའུ། འདི། མའོ་ང་ན་ངོ་ན་མངོན། དཔེ་ཡག་པོ། ཡ་ད་འདིའི་རྗེས་ལ་ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་ཡིན་ད། ཀརྨ་བརྩོན་འགྲུས་འདི་ཀློག་ད། མའོ་ཁ་ན་ཁེན། Good. མའོ་ཆ་གི་གུ་ཆི་ན་ཆིན། མའོ་ཐ་ཞབས་ཀྱུ་ཐུ། མའོ་ཐ་འགྲེང་བུ་ཚེ། འ་ཞབས་ཀྱུ་འུ། ཚེའུ། དཔེ་ཡག་པོ་འདི། མའོ་ཁ་ན་རོ་ཁོ། མའོ་ཉ་མ་མཉམ། མའོ་ག་ར་བཏགས་གྲ་གི་གུ་གྲི་ན་གྲིན། གྲི་ན་གྲིན། གྲི་ན་གྲིན། མའོ་ག་ཞབས་ཀྱུ་གུ་ར་གུར། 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 འདི། མའོ་ཐ་འགྲེང་བུ་ཐེ། འ་ཞབས་ཀྱུ་འུ། ཐེའུ། ཐེའུ། Good. འདི། མའོ་ང་ན་རོ་ངོ་ན་མངོན། དཔེ་ཡག་པོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་འདི་ཀློག་ཡིན་ད། བསྟན་འཛིན་བདེ་ཆེན་འདི་ཀློག་ད། བའོ་ཤ་ད་བཤད། འདི། བའོ་ས་གི་གུ་སི་ལ་བསིལ། འདི། བའོ་ས་ཞབས་ཀྱུ་སུ་ང་བསུང་། འདི། བའོ་ཤ་འགྲེང་བུ་ཤེ་ས་བཤེས། Good. འདི། བའོ་ཤ་ན་རོ་ཤོ་ས་ཤོས། མགོ་ནས་ཅིག་ཡག་པོ་ལྟ་ད། ཡི་གེ་ག་འདྲ་ཟེར་འདུག་འདི། བའོ་ཤ། འདི་ག་རེད། འདི་ཡི་གེ་ག་རེད། བའོ་ཤ་ན་རོ་ཤོ་ས། འདི་ཞ་རེད། བའོ་ཅ། བའོ་ཅ་ན་རོ་ཅོ་ས་ཅོས། བའོ་ཅ་ན་རོ་ཅོ་ས་ཅོས། Good. འདི། བའོ་ར་ཉ་བཏགས་རྙ་ན་བརྙན། འདི། བའོ་ག་ར་བཏགས་གྲ་གི་གུ་གྲི་ས་བཀྲིས། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྒྲུ་བ་སྒྲུབ། འདི། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འདི། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། དཔེ་ཡག་པོ། ཡ་ཀུན་དགའ་དབང་ཕྱུག་ཅིག་ཀློག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན་དེ་ཀུན་དགའ་དབང་ཕྱུག་ཅིག་ཀློག་བཅུག་ཨ། ཀུན་དགའ་དབང་ཕྱུག་ཅིག་ཀློག་བཅུག་ཨ། ཀུན་དགའ་དབང་ཕྱུག་དེ་འདི་ཀློག་ད། འདི་ཀློག་ད། འདི་ག་རེ་ཡི་གེ་ག་འདྲ་སེ་ཀློག་རེད། པ། ཀུན་དགའ་དབང་ཕྱུག་ཡི་གེ་ལ་ལྟ་གི་མི་འདུག་ཨ། རྒན་ལགས་ཀྱིས་ཕྲུ་གུ་ཚང་མ་སྦྱངས་པའི་སྐབས་སུ་ཨ་ནི་ཤེས་ཀྱི་མ་རེད། རྒན་ལགས་ཀྱི་རྗེས་ལ་ཀློག་ཨ། དེ་བའོ། བའོ། ཤ་བཏགས་ཤད། ཤ་བཏགས་ཤད། བའོ་ཤ་བཏགས་ཤད། བའོ་ཤ་བཏགས་ཤད། ཨོ། རྒན་ལགས་ཀྱིས་རང་ལ་བསླབས་ཚར་བའི་རྗེས་ལ་མགོ་ནས་རང་གཅིག་པོ་ཀློག་བཅུག་གི་ད། ཡག་པོ་བྱས་ནས་ལྟ། བའོ་ཤ་བཏགས་ཤད། བའོ་ཤ་བཏགས་ཤད། བའོ་ས་གི་གུ་སི་ལ་སིལ། ཨོ། ས་གི་གུ་སི་ལ་སིལ། ས་གི་གུ་སི་ལ་སིལ། བའོ་ས་གི་གུ་སི་ལ་སིལ། བའོ་ས་གི་གུ་སི་ལ་སིལ། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཅ་ན་རོ་ཅོ་ས་ཅོས། བའོ་ཅ་ན་རོ་ཅོ་ས་ཅོས། འོ་དེ་དཔེ་ཡག་པོ་ཀློག་གི་འདུག་ཨ། ད་སོ་སོའི་ངོས་ནས་དེ་སོ་སོ་གིས་དེ་རྒན་ལགས་ཀྱིས་རོགས་པ་མ་བྱས་པར་སོ་སོས་ཀློག་ཐུབ་པ་བྱེད་དགོས་རེད། ཡ་འདི་ཀློག་ད། འདི་ག་འདྲ་སེ་ཀློག་སོང་ད་གིན་རྒན་ལགས་ཀྱིས། བའོ་ཤ་བཏགས་ཤད། Good. དེ། བའོ་ས་གི་གུ་སི་ལ་སིལ། Good. དེ། ཀུན་དགའ་ཚེ་བརྟན་མ་ལབ་ཨ། ཀུན་དགའ་དབང་ཕྱུག་ཁོ་རང་ཀློག་བཅུག་ཨ། ལབ་ནི་རྗེས་ལ་ནམ་རྒྱུན་ནས་བཀླག་དགོས། ནམ་རྒྱུན་ནས་བཀླག་དགོས། ད་ལྟ་བཀླག་དགོས་བཀླག་ཡ་ཡོད་མ་རེད་ཡ། བའོ་ས་གི་གུ་སི་ལ་སིལ། ལ་ག་བ། ལ་མི་འདུག་ཨ། བའོ་ས་གི་གུ་སི་ལ་སིལ། བའོ། འདི་ག་རེ། ཡི་གེ་དང་པོ་དེ་ཡི་གེ་འདི་ག་རེ། དེ་ཡི་གེ་དམར་པོ་དེ་ག་རེ། གཅིག་པོ་ལ་དེ་འདི་ག་རེ། བ། ཨོ་འདི་ག་རེ། འདི་ག་རེ། འདི་ཡི་གེ་འདི་ག་རེ། ས། ཟ། འདི་ཡི་གེ་གཅིག་པོ། འདི་ཡི་གེ་གཅིག་པོ་ཁོ་རང་གཅིག་པོ། ཟ་རེད་བ། ཟ། ཟ། འདི་ག་རེ། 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 འགྲེང་བུ། འདི་འགྲེང་བུ་རེད། དེ་འགྲེང་བུ་འདི་རེད་ད། འདི་ཞབས་ཀྱུ། ཞབས་ཀྱུ། འདི་ག་རེ། ང་། ཨོ་ད་མཉམ་དུ་དེ། བའོ། ཨོ་ཀློག་ཨ། བའོ། ས། བའོ་ས། ཟ་ཞབས་ཀྱུ། ཟ་ཞབས་ཀྱུ། ཟུ་ང་ཟུང་། ཟུ་ང་ཟུང་། ཨོ་དེ་དཔེ་ལས་སླ་པོ་རེད་དེ། ཡག་པོ་མིག་ཡག་པོ་ལྟ་སོང་ན་དཔེ་ལས་སླ་པོ་ཡོད་རེད། འདི་བ་རེད། འདི་ཟ་རེད། འདི་ཞབས་ཀྱུ་རེད། འདི་ང་རེད། ཨ་ནི་བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། ལམ་སང་ཀློག་ཤེས་ཀྱི་རེད་དེ། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཅ་ན་རོ་ཅོ་ས་ཅོས། བའོ་ཅ་ན་རོ་ཅོ་ས་ཅོས། བའོ་ར་ཉ་བཏགས་རྙ་ན་རྙན། བའོ་ར་ཉ་བཏགས་རྙ་ན་རྙན། བའོ་ཡི་གེ་ལ་ལྟ། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ས་བཀྲིས། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། Good. བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ར་ཏུ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བའོ་ལ་ཡ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བའོ་ར་ཏ་བཏགས་རྟ་ན་རོ། ར་ཏ་བཏགས་མ་རེད། ལ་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 ལ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ལ་ལ་ལ་ན། དེ་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་དེ་ལྟ། དེ་ཡི་གེ་དེ་ག་རེ། བ། ཨོ་དེ་ག་རེ། དེ་རེད། དེ་ཡི་གེ་དེ་ག་རེ། ལ་ཏ་བཏགས་ལྟ་རེད་འདུག་ཨ། ལྟ། ཨོ་ཨ་ནི་དེ་ན་རོ། ན་རོ། ལ་ཏ་བཏགས་ལྟ་ལ་ན་རོ་བརྒྱབ་ན་ལ་ཏ་བཏགས་ལྟ་ན་རོ་ལྟོ། ཨ་ནི་དེ་རྗེས་འཇུག་ས་འདུག་ཨ། ཨ་ནི་བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས་ལབ་ནས་ཀློག་རེད། གོ་ཚོད་སོང་། གོ་ཚོད། ཨོ་ད་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ། ཡ་འདི་རྗེས་ལ་ཟླ་སྒྲོན་ཡིན་ད། ཟླ་སྒྲོན། ཧ་ལོ་ཟླ་སྒྲོན། ཟླ་སྒྲོན་སྐད་གོ་དེ། ཟླ་སྒྲོན་སྐད་གོ་དེ། ཟླ་སྒྲོན་དེ་གདོང་པ་སྟོན། གདོང་པ་སྟོན་དེ་རང་གདོང་པ། བི་ཌི་ཡོ་ཨོན་བྱེད་ཨ། ཨོ་འདི་ཀློག་དང་འདི་ཀློག་དང་། མ་འོ་ཁ་ན་མཁན། འདི། མ་འོ་ཆ་གི་གུ་ཆི་ན་མཆིན། Good. འདི། མ་འོ་ཐ་ཞབས་ཀྱུ་ཐུ། འདི། མ་འོ་ཆ་ན་ཚ། མ་འོ་ཚ་དང་པོ་ཚེ། འ་ཞབས་ཀྱུ་ན། འ་ཞབས་ཀྱུ་འུ། མཚེའུ། འདི། མ་འོ་ག་ན་རོ་གོ། འདི། མ་འོ་ཉ་མ་མཉམ། འདི། མ་འོ་ག་ར་བཏགས་གྲ་གི་གུ་གྲི་ན་ གྲི་ན་མགྲིན། འདི། མ་འོ་ག་ཞབས་ཀྱུ་གུ་ར་གུར། འདི། མ་འོ་ད་འགྲེང་བུ་དེ་འ་ཞབས་ཀྱུ་འུ་དེའུ། འདི། མ་འོ་ང་ན་རོ་ངོ་ན་མངོན། Good. ཡ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ལ། ཚེ་རིང་དཔལ་མོ་དེ་ཅི་ཀློག་ཡིན་ད་དེ། ཧའོ་ད་ད་ད། ཧའོ་ག་ག་འགག། ཨོ་ཧའོ་ག་ག་འགག་དེ། ཧའོ་ཇ་གི་གུ་ཇི་མ་འཇིམ། དེ། ཧའོ་ད་ཞབས་ཀྱུ་དུ་དུ་ན་མདུན། Good. དེ། ཧའོ་པ་འགྲེང་བུ་པེ་ལ་འཕེལ། དེ། ཧའོ་ཚ་ན་རོ་ཚོ་ལ་ཚོལ། དེ། ཧའོ་ཆ་ན་ཆ་ཆ་མ་ཆམ། ཧའོ་ཆ་མ་ཆམ། Good. དེ། ཧའོ་པ་ཡ་ཡ་བཏགས་ཆ་གི་ཧའོ། ཧའོ་པ་ཡ་བཏགས་ཆ་ཧའོ་གི་ཕ་ཡ་བཏགས། ཧའོ་ཕ་ཡ་བཏགས། ཧའོ་ཕ་ཡ་བཏགས་ཆ་གི་གུ་ཆི་ང་འཆིང་། Good. དེ། ཧའོ་བ་ཡ་བ་ཡ་བཏགས་ཡ། ཧའོ་བ་ཡ་བཏགས། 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 ཇ་ཞབས་ཀྱུ་ཇུ་ང་འཇུང་། ཧའོ་བ་ཡ་བཏགས་ཇ་ཞབས་ཀྱུ་ཇུ་ང་འཇུང་། དེ། ཧའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ཡ་དཔེ་ཡག་པོ། ཡ་ད་གཞན་པ་སུ་ཀློག་ཚར་མེད། གཞན་པ་སུ་ཀློག་མེད། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་འདི་ཀློག་ད། ཉའོ་ཉ་ཉའོ་ཉ་མ་ས་བསྟན་འཛིན་ཉི་མ། ཉའོ་འདི་ཉའོ་ལབ་ཡ་མ་རེད་ད། འདི་སྔོན་འཇུག་མ་རེད་བ། སྔོན་འཇུག་ཨོ་འདི་མིང་གཞི་རེད་བ། ཨ་ནི་ཉ་ནས་འགོ་བཙུགས་རེད། ག་འདྲ་སེ་ཀློག་རེད། ཉ་མ་ས་མཉམ་དུ་ཀློག་ར་ཡིན་ད། ཉ་མ་ས་མཉམ། Good. འདི། ར་གི་གུ་རི་ག་ས་རིག། ཨོ་ཡ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། དཔེ་ཡག་པོ། ས་འགྲེང་བུ་སེ་མ་ས་སེམས། འདི། ཚ་ན་རོ་ཚོ་ག་ས་ཚོགས། འདི། ས་ཞབས་ཀྱུ་ས། ས་ཙ་བཏགས། ས་ཙ་བཏགས་ཙ། ལ་ད། ས་ཙ་བཏགས་ཙ་ལ་ད་བཙལ། བཙལ། འདི། ཤ་གི་གུ་ཤི་ད་ས་ཤིན། ཤ་གི་གུ་ཤི་ན་ད་ཤིན། ཤ་གི་གུ་ཤི་ན་ད་ཤིན། འདི། ས་ག་བཏགས་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ད་བསྒྱུར། ཁ་ཞབས་ཀྱུ་ཁ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ད་ཁྱེར། ར་ན་རོ་རོ་ད་ས་རོད། ར་ན་རོ་རོ་ལ་ད་རོལ། ར་ན་རོ་ར་ད་རོལ། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ་ལགས་སོ། ཨོ་ཡ། ད་ང་ཚོ་དེ་འདྲ་འདི་གོ་མ་ཆོད་སྔོན་ལ། ངས་རང་ཚོ་ལ་འདི་གཞས་ཅིག་སྟོན་གྱིན་ད། འདི་རྗེས་ལ་ཡང་ང་ཚོ་སློབ་ཚན་གཞན་པ་ཅིག་འགྲོ་གིན་ད། གཞས་ཐུང་ཐུང་ཅིག་ཡོད། གཞས་ལྟ་དེ་རང་ཚོ་མང་ཆེ་བ་གཞས་དེ་གོ་མྱོང་འདུག་གོ་མྱོང་མི་འདུག་ལྟ་དང་པོ། འདི་ཡིན་ན། སྐད་གོ་འདུག་ཨེ། གོ་ཡི་འདུག་ཡ་ཡ་ཏེ་གོ་ཨ་ད་སྐད་གོ་ཡིན་ན། རྒན་ལགས། ལ་ལ། ང་ཀློག་མེད། ཨ་ལས་ལས་དེ་བསྟན་འཛིན་ཀུན་གསལ་རྒྱས་མ་རྗེས་ལ་ངས་ཀློག་བཅུག་རང་ལ་ཀློག་ཡར་གོ་སྐབས་སྤྲད་ཧོ། བ། བ། མ། འ། ག། ང་། ད། ང་། ང་། ད། མ། ག་ང་། ར། ད་ན། ད་ང་ར་ད་ར། ཨོ་ཡ། གསལ་བྱེད་30་འདུག་ཨ། གསལ་བྱེད་30། གསལ་བྱེད་ག་ཚོད་ཡོད་རེད། 30། ཨོ། གསལ་བྱེད་30་ནང་ལོགས་ལ་སྔོན་འཇུག་ཡི་གེ་ག་ཚོད་ཡོད་རེད། ཀུན་དགའ་རྣམ་རྒྱལ། ཀུན་དགའ་ཚེ་བརྟན། ཡ། ཀུན་དགའ་ཚེ་བརྟན་ཡིན་ད། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། 30། ཨོ། གསལ་བྱེད་30་ནང་ལོགས་ལ་སྔོན་འཇུག་ག་ཚོད་ཡོད་རེད། ལྔ། ཨོ། སྔོན་འཇུག་ལྔ། སྔོན་འཇུག་ལྔ་ག་རེ་ག་རེ་རེད། ག་ད་བ་མ་འ། ཨོ། སྔོན་འཇུག་ལྔ། ག་ད་བ་མ་འ་སྔོན་འཇུག་དཔེ་ཡག་པོ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། 30། 30། ག་རེ་ག་རེ་རེད། ག་ཁ་ག་ང་ཅ་ཇ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཚ་བ་ཞ་ཟ་ཧ་ཡ་ར་ལ་ཤ་ས་ཧ་འ། དཔེ་ཡག་པོ། གསལ་བྱེད་30་ག་རེ་རེད་ལབ་ན་རང་ནང་བཞིན་ལབ་ན་འགྲིག་གི་རེད། ཀ་ནས་ཨ་བར་དུ་རེད་ལབ་ན་འགྲིག་གི་རེད། ད་ཀ་ནས་ཨ་བར་གསལ་བྱེད་30་རེད། བསྟན་འཛིན་ཀུན་མཁྱེན་ད། གསལ་བྱེད་30་ནང་ལོགས་ལ་སྔོན་འཇུག་ཡི་གེ་ལྔ་ཡོད་རེད་ལབ། ཀུན་དགའ་ཚེ་བརྟན་གྱི་སྔོན་འཇུག་ཡི་གེ་ལྔ། ག་ད་བ་མ་འ་སྔོན་འཇུག་རེད་ལབ་ས། རྗེས་འཇུག་ཡི་གེ་ག་ཚོད་ཡོད་རེད། རྗེས་འཇུག་གཉིས། རྗེས་འཇུག་གཉིས། 10་ཡོད་རེད། ཨོ། རྗེས་འཇུག་10་ཡོད་རེད་ད། 10། རྗེས་འཇུག་10་ཡོད་རེད། ཡ། རྗེས་འཇུག་10་འདི་ཀུན་དགའ་ཚེ་བརྟན་མིན་པ་གཞན་པ་སུས་ལབ་ཐུབ་ས་རེད། རྗེས་འཇུག་10་སུས་ལབ་ཐུབ་ས་རེད། ག་རེ་ག་རེ་རྗེས་འཇུག་10། ག་ད་བ་མ་འ། ཡ། ཏེ་ཏེ། ལ་ལ་ཏ་ལ་རྗེས་འཇུག་10། ཀུན་དགའ་ཚེ་བརྟན་དེ་བྲིས་སོང་། ཀུན་དགའ་ཚེ་བརྟན་ལབ་ཡ་མ་ད། ཀུན་དགའ་ཚེ་བརྟན་སྔོན་ནས་ལབ་ཚར་ཡིན་པ་དེ། ཡ། ཟླ་སྒྲོན་ཡིན་ད། ཟླ་སྒྲོན། རྗེས་འཇུག་10་ག་རེ་ག་རེ་རེད། ཟླ་སྒྲོན། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། དཔེ་ཡག་པོ། རྗེས་འཇུག་10་ཡོད་རེད། སྔོན་འཇུག་ལྔ་ཡོད་རེད། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་ག་ཚོད་ཡོད་རེད། བསྟན་འཛིན་ཉི་མ། ཡང་འཇུག་ག་ཚོད་ཡོད་རེད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཡང་འཇུག་ག་ཚོད་ཡོད་རེད། གཉིས། Good། དཔེ་ཡག་པོ། ཡང་འཇུག་གཉིས་ཡོད་རེད་ལ། ཡང་འཇུག་གཉིས་ཏག་ཏག་རེད་ད། ཡང་འཇུག་གཉིས་ཡོད་ན། ཡ། བསྟན་འཛིན་ཀུན་མཁྱེན་ཡིན་ད། བསྟན་འཛིན་ཀུན་མཁྱེན་ལག་པ་ཞེ་པོ་བརྐྱངས་བསྡད་ཤག་བསྟན་འཛིན་ཀུན་མཁྱེན། ཡང་འཇུག་གཉིས་ག་རེ་ག་རེ་རེད། ད་དང་ས། ཨོ། ད་དང་ས་གཉིས་ཡང་འཇུག་རེད་ས། ད་ང་འདི་གཞས་དེ་མགོ་ནས་ཅིག་བཏང་གི་ཡིན་ན། རང་ཚོ་གཞས་དེ་ནང་ལོགས་ལ་དེ་ཚོ་ཚང་མ་འགྲེལ་བཤད་རྒྱག་གི་རེད། གསལ་བྱེད་30་ག་རེ་ག་རེ་ཡོད་རེད། དེའི་ནང་ལོགས་ནས་རྗེས་འཇུག་10་ག་རེ་ག་རེ་རེད། དེའི་ནང་ལོགས་ནས་སྔོན་འཇུག་ལྔ་ག་རེ་ག་རེ་རེད་ལབ་ནས་འདུག་ཨ། ད་གཞས་དེ་ཡང་ང་གཞན་པ་ཅིག་མ་འདྲ་བ་ཅིག་སྟོན་གི་ཡིན་ད། རང་ཚོ་ལྟ། ཡག་པོ་ཡག་པོ་བྱས་ནས་ལྟ། སྐད་གོ་འདུག་ཨ། གོ་ཡི་འདུག་ཡ། ད་ཡག་པོ་བྱས་ནས་ལྟ། རྗེས་འཇུག་10་ག་རེ་རེད་འདུག་སྔོན་འཇུག་ལྔ་ག་རེ་རེད་འདུག་གསལ་བྱེད་30་ག་རེ་རེད་འདུག་འགྲེལ་བཤད་རྒྱག་གི་རེད་ད། དེ་ནང་ལོགས་ལ། དེ་འདི་ནང་ལ་ཡི་གེ་བྲིས་འདུག་ཨ། བོད་ཀྱི་ཡི་གེ་ཀ་མད་30། ཀ་མད་30་ལབ་ན་གསལ་བྱེད་30་ལབ་རེད། གསལ་བྱེད་30་ང་ཚོ་ལ་འགྲེལ་བཤད་རྒྱག་གི་རེད། དེ་དྲི་བ་རེད་འདུག་ཨ། དྲི་བ་ག་རེ་ལབ་འདུག་བོད་ཀྱི་ཡི་གེ་གསལ་བྱེད་ག་ཚོད་ཡོད་རེད་ལབ་ས། གསལ་བྱེད་ལབ་ན་གསལ་བྱེད་30་ཡོད་རེད་བ། བོད་པ་གི་ཡི་གེ་ལ་གསལ་བྱེད་ག་ཚོད་ཡོད། རང་ཚོ་ལ་དྲི་བ་བཏང་སྟེ་གཞས་དེ་ནང་ལ་དྲི་བ་བཏང་གི་འདུག་ཨ། བོད་ཀྱི་ཡི་གེ་གསལ་བྱེད་ག་ཚོད་ཡོད། ད་ལྟ་བ་ལན་ག་རེ་འདུག་ཨོ་དེ། དེ་རྣམས་ཟེར། དེ་རྣམས་གསལ་བྱེད་30་པོ་དེ་རྣམས་ཁྱེད་ཀྱིས་རེ་རེ་བྱས་ནས་བཤད་དང་ཟེར། རེ་རེ་བྱས་ནས་ལབ་དང་ཟེར་བ་དེ། དེའི་བར་དུ་ད་གིན་རིག་འཛིན་སྒྲོལ་མ་གིས་ལབ་སོང་ང་། ད་ག་རང་རེད། བོད་ཀྱི་ཡི་གེ་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30་ཡོད་རེད། གསལ་བྱེད་30་པོ་རེ་རེ་བྱས་ནས་ཤོད་ད་ལབ་ནས་ཀ་ཁ་ག་ང་བྱས་ནས་ཨ་བར་དུ་ལབ་སོང་ང་། ད་དེའི་རྗེས་ལ་ལྟ་དེ། དེ་གསལ་བྱེད་30་ཡི་གེ་འདུག་ཨ། གསལ་བྱེད་30་པོ་དེ་ནང་ལོགས་ལ་སྔོན་འཇུག་ཡི་གེ་ག་ཚོད་ཡོད་རེད་ལབ་སོང་། ཡང་སྔོན་འཇུག་ཡི་གེ་ག་ཚོད་ཡོད་རེད། ད་ལྟ་བ་སྔོན་འཇུག་ཡི་གེ་ག་ཚོད་འདུག་ཡི་གེ་ལྔ་རང་ཡོད་ལབ་སོང་། ཨོ་ལྔ་ཡི་ཡོད་ཚོད་ང་རང་གིས་ཞུ་གི་ཡིན་ཟེར་མ་ལབ་ཀྱི་ཡིན་ལ། ང་རེ་ཞུས་ཆོག་ལབ་ས། ཨོ་སྔོན་འཇུག་ཡི་གེ་ལྔ་ཡོད་རེད། ལྔ་པོ་དེ་ངས་རང་ཚོ་ལ་ལབ་དགོས་ཞུས་ཆོག་སྔོན་འཇུག་ལྔ་ག་རེ། ག་ད་བ་མ་འ། སྔོན་འཇུག་ལྔ་རེད། འདི་རེད། ཨོ་གསལ་བྱེད་ཡི་གེ་30འི་ནང་ལ་རྗེས་འཇུག་ཡི་གེ་ག་ཚོད་ཡོད་ལབ་སོང་། རྗེས་འཇུག་ཡི་གེ་10་ཡོད་རེད་ལབ་སོང་ཨ། དེ་ཡང་འཇུག་གཉིས་ཡོད་ལབ་སོང་། དེ་ད་དང་ས་གཉིས། ད་དང་ས་གཉིས་ཡང་འཇུག་ཡིན་ལབ་སོང་། ད་དང་ས་གཉིས། ཨོ་ཡ་ད་དཔེ་ཡག་པོ། ད་དེ་རིང་འདིར་རང་ཚོ་གི་གསལ་བྱེད་30་དང་སྔོན་འཇུག་ལྔ་དང་རྗེས་འཇུག་10། ཡང་འཇུག་གཉིས། ཨོ་ད་སེམས་ལ་བཞག་ཡ་རེད་ད། གོ་ཆོད་སོང་ཨ། ཡ། ད་དེའི་རྗེས་ལ་དེ་དེ་རིང་དེ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཡང་འགོ་ནས་ཀློག་ཡ་ཡིན་ད་དེ། ཨོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཨོ་ཀོ་བ། ཀོ་བ། རྩྭ་ཐང་། རྩྭ་ཐང་། རྫིང་བུ། རྫིང་བུ། རྩམ་པ། རྩམ་པ། རྔ་མོང་། རྔ་མོང་། རྐོ་མ། རྐོ་མ། ཨོ། རྒན་ལགས་ཀྱི་རྗེས་ལ་ཕྲུ་གུ་སུ་ཡིན་ན་ཁྱོན་ནས་ཅི་ཡང་མ་ནོར་བ་བྱས་ནས་ཀློག་ཐུབ་པ་བྱས་ཡིན་ད། ཅི་ཡང་མ་ནོར་བ་བྱས་ནས་ཀློག་ཐུབ་པ་བྱས་ཡིན་ད། རྡོ་ཕ་བོང་། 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 རྒྱལ་པོ། རྒྱལ་པོ། རྒྱ་མཚོ། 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 རྐུབ་བཀྱག་རྐུབ་བཀྱག་རྐུབ་བཀྱག་རྗེས་ལུས། རྗེས་ལུས། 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 བློན་པོ། སྣུམ་པོ། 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 ཨོ་མགོ་ནས་ཐེངས་མ་གཅིག་རྒན་ལགས་ཀློག་གི་ཡིན་ད། དེའི་རྗེས་ལ་སྤུ་གུ་སོ་སོ་གི་སྤུ་གུ་གཅིག་གིས་གཅིག་ནོར་སོང་ན་ལམ་སང་མཚམས་བཞག་ཡ་རེད་ད། སྤུ་གུ་གཞན་པ་གཉིས་པ་དུ་འགྲོ་ཡ་ཡིན་ད། ཡག་པོ་བྱས་ནས་ཀློག་ཡ་ཡིན་ད། སུ་གིས་མགོ་ནས་རྐུབ་བར་དུ་སུས་མ་ནོར་བ་ཀློག་ཐུབ་ཀྱི་འདུག་ལྟ་ཡ་ཡིན་ད། ང་ཚོ་དེ་རིང་། ཀོ་བ། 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 རྩྭ་ཐང་། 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 རྫིང་བུ། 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 རྩམ་པ། རྫིང་བུ། རྩམ་པ། རྩམ་པ། རྔ་མོང་། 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 རྐོ་མ། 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 ཨོ་འདི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ད། ཡག་པོ་བྱས་ནས་ལྟ། རྡོ་ཕ་བོང་། རྡོ། རྡོ་ཕ་བོང་། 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 རྒྱལ་པོ། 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 རྒྱ་མཚོ། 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 རྐུབ་བཀྱག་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 རྗེས་ལུས། རྗེས་ལུས། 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 སྣུམ་པོ། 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 ཨོ་ད་དེ་སོ་སོས་དང་པོ་ཁུ་སིམ་སིམ་ཡག་པོ་བྱས་ནས་ལྟ། སོ་སོས་ཡག་པོ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཨ་ནི་སོ་སོས་ཚང་མ་ཡག་པོ་བྱས་ནས་ཁྱོན་ནས་མ་ནོར་བ་ཀློག་ཤེས་ས་རེད་བསམ་ན། ཨ་ནི་ལག་པ་བརྐྱང་ཡིན་ད། ལམ་སང་ལག་པ་བརྐྱང་དགོས་མ་རེད་ད། དང་པོ་ལམ་སང་བརྐྱང་དགོས་མ་རེད་ད། གཅིག་ནོར་སོང་ན་མཚམས་བཞག་ཡ་རེད་ད། ལམ་སང་མི་གཞན་པ་གིས་ཀློག་གི་རེད་ད། དང་པོ་ཡག་པོ་བྱས་ནས་ལྟ་ཤིག་ཨོ། རྒན་ལགས་ཀྱིས་གཅིག་ཀློག་གི་ཡིན། རང་ཚོ་ཡག་པོ་བྱས་ནས་ཉན་ཡ། ཀོ་བ། རྩྭ་ཐང་། རྒན་ལགས་ཀྱིས་ཀློག་མ་རེད། རང་ཚོ་ཉན་ལྟ་དེ་ཨ། ཨོ། རང་ཚོ་སེམས་ནང་ལོགས་ནས་ཀློག་ཡ་རེད་ད། སེམས་ནང་ལོགས་ནས་ཀློག་ཡ་རེད་ད། ངས་ཁ་ནས་ཀློག་གི་རེད། སོ་སོའི་ཀློག་སྟངས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ལྟ། ཀོ་བ། རྩྭ་ཐང་། ཀོ་བ། རྒན་ལགས་ཀྱིས་རྗེས་ལ་ཀློག་མ་རེད། ཀོ་བ། རྩྭ་ཐང་། རྫིང་བུ། རྩམ་པ། རྔ་མོང་། རྔ་མོང་། རྐོ་མ། རྡོ་ཕ་བོང་། རྒྱལ་པོ། རྒྱ་མཚོ། རྐུབ་བཀྱག་རྗེས་ལུས། སྣུམ་པོ། ཨོ་དེ་འདྲ་ཅིག་ཀློག་ད། ད་དུང་དེ་སོ་སོའི་ཀློག་སྟངས་མ་ཤེས་ན་རྒན་ལགས་ལ་སྐད་ཆ་དྲིས་ན་འགྲིག་གི་ད། རྒན་ལགས་འདི་ཀློག་ཤེས་མ་སོང་། འདི་ག་འདྲ་སེ་ཀློག་དགོས་རེད་ལབ་ནས་མགོ་ནས་སོ་སོ་གཙང་མ་བཟོས་ན་འགྲིག་གི་ད། རྒན་ལགས་དྲི་བ་དྲིས་ན་འགྲིག་གི་ད། ན་མ་ཀློག་སྔོན་ལ། དྲན་རྟེན་ཡིན་པས། རིག་འཛིན་སྒྲོལ་མ་དྲན་རྟེན་ཡིན་པས། དྲན་རྟེན་ཡིན། ཅི་ཡང་ནོར་ས་མ་རེད་བ། ཡ་ཡ་ཡིན་ད། ད་གཞན་པ་ཚང་མ་ཁ་པར་ཁ་རྒྱབ་བ། གཞན་པ་ཚང་མ་ཁ་པར་ཁ་རྒྱབ། ཁ་པར་ཁ་རྒྱབ་བ། ཡ་རིག་འཛིན་སྒྲོལ་མ་གི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ལག་པ་བརྐྱངས་སོང་། དབང་འདུས་ཚེ་རིང་ཡིན་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ། ཡ་རིག་འཛིན་སྒྲོལ་མ་ལྷོད་ལྷོད་བྱས་ནས་ཀློག་ཨ། གོ་ཚོད་སོང་ཨ། རང་བྲིས་ལ་གོ་མ་རེད། ལྷོད་ལྷོད་བྱས་ནས་ཀློག་ཡ། ཡ་ཡིན་ད། ཀོ་བ། ཨོ། རྩྭ་ཐང་། ཨོ། སྐད་ཆེན་པོ། རྫིང་བུ། Good. རྩམ་པ། Good. རྔ་མོང་། རྐོ་མ། Good. ད་ཨོ་ལྷོད་ལྷོད་བྱས་ནས་ཀློག་དགོས་རེད་ད། རྡོག་ལྷོད་ལྷོད་བྱས་ནས་ཀློག་དགོས་རེད་ད། མགྱོགས་པོ་མགྱོགས་པོ་ཀློག་དགོས་མ་རེད། ལྷོད་ལྷོད། རྡོ་ཕ་བོང་། མགོ་ནས་གོ་སྐབས་གཅིག་སྤྲད་ཡིན་ད། མགོ་ནས་གོ་སྐབས་གཅིག་འདི་ནོར་སོང་ན་མཚམས་བཞག་ཡ་རེད་ད། རྡོ་ཕ་བོང་། རྡོ་ཕ་བོང་། Good. ད་གཉིས་པ་དེ་འགྲིག་སོང་། དང་པོ་ནོར་འཁྲུལ་ཆེ་སོང་ད། རྒྱལ་པོ། Good. རྒྱ་མཚོ། Good. རྐུབ་བཀྱག་རྗེས་ལུས། རྣོན་པོ། དཔེ་ཡག་པོ། རིག་འཛིན་སྒྲོལ་མ་གིས་ཆ་ཚང་འགྲིག་སོང་། དེ་ཏོག་ཙམ་ནོར་འཁྲུལ་ནོར་འཁྲུལ་བྱས་སོང་ད། ཡིན་ན་ལ་འགྲིག་སོང་ཨ། ཡ་ད་དེ་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཡ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ལྷོད་ལྷོད་ཀློག་ཨ། གཅིག་ནོར་སོང་ན་རང་མཚམས་བཞག་དགོས་ཐུག་ད། འོ་ལྷོད་ལྷོད་ཀློག་ཨ། བྲེལ་བ་ཡོད་མ་རེད། ཡིན་ད། ཀོ་བ། རྩྭ་ཐང་། རྫིང་རྩྭ། རྫིང་བ། དབང་འདུས་ཚེ་རིང་ཏོག་ཙམ་སྒུག་ཨ། དབང་འདུས་ཚེ་རིང་ད་དུང་མགོ་ནས་ཀློག་ཨ། དེ། ཨོ་འདི་ནང་ལ་འདི་ནོར་སོང་ཨ། རྫིང་བུ། འདི་རྫིང་བུ་རེད། གལ་མ་རེད། རྗེས་ལ་ཀློག་བཅུག་གི་ད། ང་རྗེས་ལ་ཀློག་བཅུག་གི་ད། རྗེས་ལ་གོ་སྐབས་རྗེས་ནས་སྤྲད་ཡིན། ཡ་ད་སུ། ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་མ་རེད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། ཡ་ཀུན་དགའ་ཚེ་བརྟན་ཡིན་ད། ཀོ་བ། ས་དོང་། རྫིང་། རྫིང་བུ། ཨོ་ད་གཟབ་གཟབ་བྱས་ཀློག་དགོས་ད། ལྷོད་ལྷོད་བྱས་ནས་བཟང་པོ་ཡི་གེ་ཡག་པོ་ལྟ་ཤིག་མ། ཆེན་པོ། ཨོ་ད་དེ་ཀུན་དགའ་ཚེ་བརྟན་འདི་ནོར་སོང་ཨ། ཨོ་གལ་ཡོད་མ་རེད། གལ་ཡོད་མ་རེད་ད། ད་དུང་ཡག་པོ་བྱས་ནས་ལྟ་ཤིག་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་སྐད་བཀག་ཤག་སྐད་བཀག་ཤག་ཀོ་བ། ཀོ་བ། ཀོ་བ། ཨ་འདི། Oh shit. Here we go again. འདི་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱག་པ། ཀུན་དགའ་ཚེ་བརྟན་མ་རེད། འདི་སུ་རེད། དེ་དབང་འདུས་ཚེ་རིང་རེད། འདི་ག་རེད། བསྟན་འཛིན་ཉི་མ། ང་མ་རེད། ཁྱེད་མ་རེད། ཁྱེད་མ་རེད། རྫིང་བུ། Good. རྩམ་པ། Good. དེ། མངར་མོ། སྐོགས་མ། དཔེ་ཡག་པོ། རྡོ་པ་བོང་། རྡོ་པ་བོང་། འདི། རྒྱལ་པོ། རྒྱལ་པོ། རྒྱ་མཚོ། Good. རྒྱ་མཚོ། འདི། བསྟན་འཛིན་བདེ་ཆེན་དང་དེ་ཀརྨ་བརྩོན་འགྲུས་མཐར་ཕྱིན་ཚོ་ཡག་པོ་ཞིག་ལྟ། འདི་ག་རེ། བསྟན་འཛིན་ཉི་མ་འདི་ག་རེ། ལྷོད་ལྷོད་བྱས་ནས་ཀློག་ན་འགྲིག་གི་ད། ཆབ། ཆབ། དེ་མ་གི་ད། དེ་ལ་མངར་མོ་ལ་དེ་ལ་སྐོགས་མ། ཆབ། བསྟན་འཛིན་ཉི་མ་འདི་ཀློག་ད། རྡོ། ཤུགས་རྒྱབ་ཤུགས་རྒྱབ་དེ་གཉིས་མ་གཏོགས་ལྷག་མི་འདུག་ད། རྒྱལ་པོ་འཕང་། ར་དང་ད་ལ་རྡོ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་པ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ། ཁ་ཚང་མ་སྐད་ཚང་མ་ཕྱི་ལོགས་གོ་སླེབས་འདུག་ཡ། བསྟན་འཛིན་ཉི་མ་དེ་ཡིན་ད། དེ་ཤུགས་རྒྱབ། རྐུབ་བཀྱག་ཨོ་ཡ། རྐུབ་བཀྱག་རྐུབ་བཀྱག་ད་དེ་ཡིན་ད། ད་ལྟ་མགོ་ནས་རྐུབ་བར་དུ་ཀློག་ཤེས་མཁན་གཅིག་མ་གཏོགས་ཡོད་མ་རེད་ད། ང་ཚོ་དེ་རིག་འཛིན་སྒྲོལ་མ་གཅིག་པོ་མ་གཏོགས་མི་འདུག་ད། ཝེ། ཡག་པོ་ཀློག་མ་འདུག་རང་ཚོ། བསྟན་འཛིན་ཉི་མ། ཅེ། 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 རྗེས་ལུས། རྗེས་ལུས། དཔེ་ཡག་པོ། རྗེས་ལུས། ད་དེ་མཐའ་མ་དེ་ཤུགས་རྒྱབ། མཐའ་མའི་ཤུགས་རྒྱབ། ཨ་ནི་གཉིས་ཆར་ད་ཚང་མ་ཀློག་ཐུབ་མཁན་གཉིས། གནས་སྤོས། མགོ་ནས་གཅིག་གནས་སྤོས། ཨོ་ཡི་གེ་ཀློག་སྟངས་མ་ཤེས་ན་ཡི་གེ། ཨོ་ཡི་གེ་རེ་རེ་བཞིན་དུ་ཀློག་ན་འགྲིག་གི་རེད་ད། ར་ན་ད་འདྲ་ག་འདྲ་ཟེར་ཏེ་ཀློག་ར་ན་ད་ན་ར། ར་ན་ད་ན་ན་རོ། ནུ་ན་ནུ། པ་ན་པོ། ནུ་པོ། རྣོན་པོ། རྣོན་པོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། རྣོན་པོ། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཀོ་བ། ཨོ། འདི་ག་རེ། ཐང་། ཨ། རྩྭ་ཐང་། ཨོ་རྩྭ་ཐང་། རྫིང་བུ། འདི། རྩམ་པ། Good. འདི། རྔ་མོ། འདི། རྐུ་མ། འདི། རྡོ་ཕ་བོང་། རྡོ་ཕ་བོང་། འདི། རྒྱལ་པོ། རྒྱ་མཚོ། རྐུབ་བཀྱག་Good. རྗེས་ལུས། རྗེས་ལུས། འདི། གནས་སྤོ། གནས་སྤོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན། བསྟན་འཛིན་ཉི་མ། རིག་འཛིན་སྒྲོལ་མ། ཨ་ཆེན་པོ། འདི་ད་ང་ཚར་སོང་། ཡ་ཡ། ད་དེ་རིང་ང་ཚོ་དེ་སྤུ་གུ་ཁ་ཤས་ཀློག་ཚར་མ་སོང་ཨ། ད་དེ་རིང་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་ནས་མུ་མཐུད་ཀློག་བཅུག་གི་ཡིན་ད། གོ་ཚོད་སོང་ཨ། དེ་རིང་དེ་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་ནས་མུ་མཐུད་ད་ཀློག་ཚར་མེད་ཉིན་ཅིག་འདུག་ཨ། སང་ཉིན་ཀློག་བཅུག་གི་ཡིན་ད།